གྲོགས་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་ཡོད་པས། ང་ཚོ་བོད་ལ་ཡ་གོམས་སྲོལ་བཟང་པོ་འདི་འདྲའི་མང་པོ་ཡོད་རེད། བྱས་ཙང་ད་ལན་གྱི་ལེ་ཚན་ནང་ངས་ང་ཚོ་བོད་ཀྱི་གོམས་སྲོལ་བཟང་པོ་ཁ་ཤས་ཤིག་མར་ངོ་སྤྲོད་ཞུ་གི་ཡིན། ང་ཚོ་ལུང་པ་གཞན་དག་ལ་ཡ་འགྲོ་དུས། ལམ་བར་ནས་ཆུ་ཁྱེར་ཏེ་ཕྱིར་སོ་སོའི་ནང་ལ་ཡ་ལོག་འགྲོ་མཁན་གྱི་མི་དང་ཐུག་པ་ཡིན་ན། བཀྲ་ཤིས་པའི་རྟེན་འབྲེལ་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། དེ་དུས་ཙམ་པ། ཆུ་མ་རྒྱལ་མོ་ངོ་སོ་བསྟོད། ཆུ་ཕུད་དཀོན་མཆོག་གསུམ་ལ་མཆོད་ལབ་ཀྱིན་ལབ་ཀྱིན་སོ་སོའི་མགོ་ནས་མར་ཞྭ་མོ་དེ་ཕུད་དེ་དགའ་བ་སྒོམ་སྲོལ་ཡོད་པ་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ཅ་ལག་ག་འདྲས་ཤིག་ཡིན་པ་ཡིན་ནའི་ལས་འདིའི་སྒང་ལ་ཡ་གོམས་ཏེ་འགྲོ་ཆོག་གི་མ་རེད། གལ་སྲིད་མི་གཞན་དག་གིས་གོམ་ཡུག་ཤོར་བའི་ཅ་ལག་བེད་སྤྱོད་བཏང་བ་ཡིན་ན། སོ་སོའི་ལུས་ལྷ་དང་ཁྲག་ལྷ་ཉམས་ཏེ། སོ་སོ་ནམ་རྒྱུན་ནས་དྲན་པ་མི་གསལ་བ་སོགས་ཀྱི་མནོལ་གྲིབ་ཕོག་པར་ངོས་འཛིན་བྱེད་ཀྱི་ཡོད་རེད། བོད་མི་རིགས་ཀྱིས་ཅ་ལག་ལ་ཡ་གོམ་ཡུག་ཕོག་པར་ཤིན་ཏུ་འཛེམ་བག་ཆེན་པོ་བྱེད་ཅིང་། གོམ་ཡུག་ཤོར་བའི་ཅ་ལག་དེ་ཚོ་ཡ་ཤུག་པ་དང་བསང་སོགས་བདུག་པའི་ཐོག་ནས་གཙང་སྦྲ་བྱས་ཏེ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། ཡང་བཀྲ་ཤིས་བདེ་ལེགས། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། རྒྱུན་ལྡན་རྐུབ་བཀྱག་མ་ཡིན་པའི་ཅ་ལག་གིས་རྐུབ་བཀྱག་བྱས་ནས་བསྡད་ན་ཁྱིམ་ཚང་དེར་བརྩི་བཀུར་མེད་པར་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ལྷ་རྟེན་དང་གསུང་རབ་ཡོད་པའི་སྒམ་སོགས་དང་འདི་འདྲའི་སྒང་ལ་ཡ་ནམ་ཡང་བསྡད་མི་རུང་བ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ནམ་ཞག་རྒྱུན་ལྡན་ནས་ང་ཚོས་མི་གཞན་ལ་ཡ་གྲི་དང་མཚོན་ཆའི་རིགས་སྤྲད་དུས་ཙམ་པ། མཚོན་རྩེ་རང་ལ་བསྐོར་ཞིང་ཡུ་བ་དེ་མི་གཞན་ལ་ཡ་གཏད་དེ་སྤྲད་དགོས་རེད་ཟེར་གྱི་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན། གལ་སྲིད་ཁྱེད་རང་གིས་མི་གཅིག་ལ་ཡ་གྲི་དེ་ཕར་སྤྲད་ཀྱི་ཡོད་པ་ཡིན་ན། སོ་སོས་གྲི་དེའི་རྩེ་ནས་ཟིན་པའི་ཐོག་ནས་ཡུ་བ་དེ་མི་གཞན་དེ་ལ་ཁ་གཏད་དེ་སྤྲད་དགོས་རེད། གལ་སྲིད་གྲི་གི་ཁ་དེ་མི་གཞན་དག་དེ་ལ་གཏད་དེ་སྤྲད་པ་ཡིན་ན། མི་གཞན་དག་དེ་ལ་ཡ་གུས་ཞབས་མ་བྱས་པར་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ཐབ་དེ་གཙང་སྦྲ་བྱེད་ཡུལ་གྱི་དངོས་པོ་གལ་ཆེན་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན། ཐབ་ལ་ཡ་ཐབ་ལྷ་དང་ཟས་ལྷ། གཡང་ལྷ་སོགས་གནས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད། གལ་སྲིད་ཐབ་ལ་ཡ་གྲིབ་ཤོར་བ་ཡིན་པ་ཡིན་ན། ཁ་ལག་ལ་ཡ་བྲོ་བ་མེད་པ་དང་བཅུད་མེད་པ། ད་ག་ནང་བཞིན་ཟས་རིགས་དེ་ཚོ་རྒྱུན་རིང་པོ་ཞིག་མ་བཏང་བ་དང་། འོ་མ་དེ་ཚོ་རུལ་བ་ཡིན་ནའི་ལས་ཞོ་མི་ཆགས་པ། ལྷག་པར་དུ་བཟའ་ཚང་ཕན་ཚུན་བར་ལ་ཡ་འཁོན་འགྲས་བྱུང་སྟེ་བཀྲ་མི་ཤིས་པའི་དོན་དག་མང་པོ་ཞིག་བྱུང་བར་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོའི་སྤོ་ལགས་དང་རྨོ་ལགས་རྣམ་པ་ཚོས་ཐབ་གཙང་མ་ཉར་ན་ཡང་རྒྱུ་མཚན་ཡིན་ནའི་འདི་ཡིན་པ་རེད། ཡང་བཀྲ་ཤིས་བདེ་ལེགས། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། རྒྱུན་ལྡན་ནང་ལ་ཡ་སྐུ་མགྲོན་ཕེབས། དེ་ནས་སྐུ་མགྲོན་ལོག་ཕེབས་པའི་རྗེས་ལ་ཡ་ལམ་སང་ནང་ལ་ཡ་གད་ཕྱགས་ཆོག་མེད་པ་ངོས་འཛིན་ཞུ་གི་ཡོད་རེད། གལ་སྲིད་སྐུ་མགྲོན་དེ་བླ་མ་དང་སློབ་དཔོན་སོགས་ཡིན་པ་ཡིན་ན། སྐུ་མགྲོན་དེ་ཐད་ཚར་བའི་རྗེས་ལ་ཡ་བཞུགས་གདན་དེའི་སྟེང་ལ་ཡ་ཁ་བཏགས་དང་ནས་གཏོར་ནས་རྒྱུན་རིང་པོ་བཞག་སྲོལ་ཡོད་པ་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ནམ་རྒྱུན་ང་ཚོས་ཁ་ལག་བཟོ་བའི་སྐབས་སུ་སྐྱོགས་དང་ཐུར་མ་སོགས་མི་ཚང་མས་བེད་སྤྱོད་བཏང་ཡག་གི་ཅ་ལག་འདི་ལ་ཡ་ཁ་བརྒྱབ་པ་དང་། ལྷག་པར་དུ་ཚལ་སླང་དང་འདི་འདྲའི་ནང་ལ་ཡ་ཁ་ལག་ཟ་ཆོག་མེད་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ནམ་རྒྱུན་ནས་སོ་སོས་གོན་བསྡད་ཡག་གི་ཞྭ་མོ་དེ་མི་གཞན་ལ་ཡ་གོན་འཇུག་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། དམིགས་བསལ་གྱིས་སྤུ་གུ་ཆུང་ཆུང་མགོ་ལ་ཡ་སོ་སོའི་ཞྭ་མོ་གཡོག་ཆོག་གི་མེད་པ་རེད། གང་ཡིན་ཟེར་ན། གལ་སྲིད་སོ་སོའི་ཞྭ་མོ་དེ་སྤུ་གུ་ཆུང་ཆུང་ལ་ཡ་གཡོག་པ་ཡིན་ན། སྤུ་གུ་དེའི་ཤེས་རབ་དང་དྲན་པ་ཉམས་འགྲོ་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ང་ཚོ་བོད་ལ་ཡ་ནམ་ཞག་རྒྱུན་ལྡན་ནས་ཁ་ལག་ཟ་དུས། དཀར་ཡོལ་ལ་ཡ་ཐུར་མ་དང་འདི་འདྲས་ཀྱིས་བརྡུང་ཆོག་མེད་པའི་ལུགས་སྲོལ་ཞིག་ཡོད་པ་རེད། གལ་སྲིད་ཕོར་པའི་བདག་པོའི་བླ་འཁྱམས་པ་ཡིན་ན། ཁོས་ཕོར་པ་བརྡུངས་པའི་ཐོག་ནས་ཁོ་རང་གི་བླ་དེ་ཚུར་འབོད་སྲོལ་ཡོད་པ་རེད། ཡང་ང་ཚོ་བོད་ལ་ཡ་གོམས་སྲོལ་འདི་འདྲས་ཤིག་ཡོད་རེད། ང་ཚོ་ཁ་ལག་ཟས་ཚར་བའི་རྗེས་ལ་ཡ་སོ་སོའི་ཕོར་པ་དེ་ཁ་སྦུབ་ནས་བཞག་ཆོག་གི་མེད་པའི་ལུགས་སྲོལ་ཞིག་ཡོད་རེད། འདི་གང་ཡིན་ཟེར་ན། གལ་སྲིད་ཕོར་པའི་བདག་པོ་དེ་ཤི་ཕྱིན་པ་ཡིན་ན། གཞི་ནས་ཁོ་རང་གི་ཕོར་པ་དེ་མར་ཁ་སྦུབ་ནས་བཞག་སྲོལ་ཡོད་པ་རེད།